ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་གཉིས་ཨ་ནི་གྲོགས་པོ་དང་གྲོགས་མོའི་གི་ཉིན་མོ་དང་སྟབས་བསྟུན་ནས་ད་རིང་བརྙན་ཐུང་འདི་ཨ་ནི་ང་ཚོའི་གི་གྲོགས་པོ་གྲོགས་མོ་མཉམ་དུ་ར་བོ། ཨ་ནི་བརྙན་ཐུང་དེ་ང་གཉིས་གྲོགས་པོ་གྲོགས་མོ་གི་ཨ་ནི་ངའི་སྐོར་ལ་ད་ ག་ཚོད་ཤེས་ཀྱི་འདུག་ག་ཚོད་ཤེས་ཀྱི་འདུག་ཨ་ནི་གྲོགས་པོ་གྲོགས་མོ་དང་མཉམ་དུ་སྦྱང་ཡ་ཡོད་རེད་ར་བོ། ང་ད་ག་ཚོད་མཉམ་དུ་ཡ་ཁོ་ཚོ་མཉམ་དུ་འཁྲབ་ག་ལ་ཡིན་པ་ཡ་ཞེ་དྲག་ཤེས་ཀྱི་མི་འདུག་ཨ་ཕོ་མཉམ་དུ་ཡོད་རེད། ཨ་ནི་ཁོ་ཚོ་ཡོད་རེད། ཨ་ནི་ཁོ་ཚོ་འགྲན་བསྡུར་རེད། ཨ་ནི་སུས་ཀྱིས་ངའི་སྐོར་ལ་ཡག་ག་ཤེས་ཀྱི་འདུག་ར། ང་ཚོ་དྲི་བ་དྲིས་ལན་བྱས། ཨ་ནི་ཚང་མ་ས་ཆ་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་དེ་ལ་དཔག་པའི་ང་ཚོ་དྲི་བ་དྲིས་ལན་བྱས་ཡོད་རེད། ཨ་ནི་ཚང་མ་ལོ་གཉིས་ང་ཚོ་གཉིས་ཀྱི་ཨ་ནི་རོགས་པ་དེ་ཚོ་ཨ་ནི་གཟིགས་འདོད་ཡོད་པ་ཡིན་ན་ཨ་ནི་བརྙན་ཐུང་མུ་མཐུད་གཟིགས་རོགས་གནང་། ཚང་མ་ལོ་ཨ་ནི་ཆོབ་ཚ་བོ་ཡོད་རེད། ཡོང་ལ་ལྟ་དེ་ནི་མང་པོ་ཡོད་རེད། རང་ལྟ་དེ་ནི། ཨ་ནི་དངོས་གནས་ད་རིང་བརྙན་ཐུང་འདི་གད་མོ་ཤོར་རེད། མང་པོ་ཡོད་རེད། ད་ཅིག་དེ་ཚོ་ང་ཚོ་རོགས་པ་ཚང་མ་ཅིག་མཉམ་དུ་འཛོམས་དུས་དངོས་གནས་ཆོབ་ཡོད་རེད། ཨ་ནི་བརྙན་ཐུང་ཨ་ནི་མུ་མཐུད་ནས་གཟིགས་ན་ཨ་ནི་ཁྱེད་རང་གིས་ཧ་གོ་འགྲོ་གི་རེད། ཡང་བརྙན་ཐུང་ཕྱེད་ཀ་ལྟ་ནས་ཨ་ནི་ཡང་ཇ་ཇི་མ་བྱེད་རོགས་གནང་ལབ་ཡིན་ར། ར་ད། ད་མགོ་ནས་མཇུག་བར་ཞིག་ཆུ་ཚོད་རག་སོང་ན་མགོ་ནས་མཇུག་བར་ཞིག་ལྟ་རོགས་བྱེད། དེ་ཟིན་རིང་པོ་ཞིག་རེད། བརྙན་ཐུང་དེ་རིང་པོ་ཆགས་སོང་། ཨ་ནི་དུས་ཚོད་བྱུང་ན་མགོ་ནས་མཇུག་བར་དུ་ལྟ་རོགས་གནང་ར། ཨ་ནི་ཡང་དཀྱིལ་མ་ནས་ད་ཨ་ནི་ཇ་ཇི་མ་བྱེད་རོགས་གནང་། ངའི་རོགས་པ་ཚང་མ་ཨ་ནི་ནམ་རྒྱུན་ནས་ཕྱི་ལོགས་ཐོན་མཁན་འདི་མ་རེད། ཡིན་ནའི་ད་ང་ཚོ་ལ་སཔོར་ཊི་བྱས་ནས་ད་ང་ཚོ་ཁོང་ཚོའི་གི་ཨེ་འདྲས་བྱས་ནས་མར་ཐོན་སླེབས་ཀྱི་ཡོད་རེད། ཁོ་ཚོས་ཨ་ནི་གང་ རྒྱབ་སྐྱོར་གང་མང་མང་རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་ག་རེ་བྲིས་ཡས་ཡིན་ན་བསམ་ཤེས་བྱས་ནས་བསམ་བློ་བཏང་ནས་བྲིས་རོགས་གནང་། ཨ་ནི་ཐུགས་རྗེ་ཆེ་གནང་། ཚང་མ་ལོ་བརྙན་ཐུང་འདི་མུ་མཐུད་སྤྲོ་བོ་བྱེད་གཟིགས་རོགས་གནང་། ཡ་ཡ། ཡ་ཚང་མ་ལོ་ཨ་ནི་བཀྲ་ཤིས་བདེ་ལེགས། དང་པོ་སྔོན་ལ་Happy Friendship Day ཚང་མ་ལོ། Happy Friendship Day. Happy Friendship Day ཚང་མ། ཡ་ཡ་ཐུགས་རྗེ་ཆེ་གནང་ཚང་མ་ལོ། ཨ་ནི་འགོ་བཙུགས་ཀྱི་རེད། ཨ་ནི་ཡ། ཊོ་པིག་ག་རེ་ལབ་ན། Who knows me better between Jamyang and my friends? ཁྱོད་ཅང་གཅིག་པོ་གཅིག་དང་ང་ཚོ་མཉམ་དུ་འདུག་རེད། ཁྱོད་ཅང་དང་ང་ཚོ་ཚང་མ་རེད། གཅིག་པོ་ད་ཅང་ཚུ་ཨ་ནི་ཁྱེད་ཚོ་མཉམ་དུ་ཁྱེད་ཚོ་སོ་སོ་ཨིན་ཌི་བི་ཇུ་ཨལ་རེད། ཅང་ཁོ་རང་ཨིན་ཌི་བི་ཇུ་ཨལ། ཁོ་ཐོབ་ན་ཁོས་ང་ཡག་ཧ་གོ། ཁྱེད་ཚོ་སུ་ཐོབ་ན་ངའི་གྲོགས་མོ་ཡག་ཧ་གོ་ཡོད་ད། རེད། ཁྱོད་ཅང་ཡག་ཧ་གོ་ཡོད་ཀྱི་ད་གེ། ག་ག་ལ་ ད་ཁྱོད་ཅང་ཐོབ་ཀྱི་ཡོད་ཀྱི་ད་གེ། ང་ཚོ་ཁྱོད་ར་ཡ། ང་ལ་ས་ཁྱོད་ཅང་ལ་ཐོབ་ན་བྱ་དགའ་ཡོད་མ་ད་ཡ། ཨོ་བྱ་དགའ་ཡོད་མ་རེད་ད། ཚིག་ཐོ་མ་རེད་ད། ར་ང་ལ་དྲི་བ་10་ཡོད། ཡིན་ནའི་དུས་ཚོད་ལ་དཔག་པའི་དྲི་བ་བསྐུར་ཡ་ཡིན་ར། ཨ་ནི་ད་བྱ་དགའ་ལབ་དགོས། ཁྱེད་ཆུ་ག་ལ་ཁ་གདངས་ད་ག་རེ་ཞིག་ཁ་བཙུམ་ནས་ག་ལེན་ལ་ད་མགྱོགས་པོ་ག་རེ་བྱ་དགའ། མི་དྲུག་ཡོད་དུས་ཙམ་པ་ཨང་ཀི་དང་པོ་ལ་སྒོར་མོ་1500་བྱས། ཕུ་རོ་མ་ལ་ཐོབ་ན་མེད་བ་བྱས། ཉོ་སྟེ་སྙིང་རྗེ། ཕུ་རོ་ཕུ་རོ། ང་ལ་བྱ་དགའ་པེ་ཤ་མི་དགོས་ཞེས་པ་དྲན། ཡིན་པ་ར། ད་འོན་ཏེ་ལན་ཕུ་ཊོན་ལ་བྱ་དགའ་ཐོབ་ན་ར། ཨ་ནི་ཕུ་ཊོན་ག་རེ་དགོས་དེ་ལ་དཔག་པའི་ངས་བྱེད་ཀྱི་ད། ཡིན་ནའི་ང་ད་རྒྱ་གར་ནང་ང་རང་བཟོས་རྒྱུ་ཚང་མ་ལ་ཨང་དང་པོ་1500། ཨང་གཉིས་པ་1000། ཨང་གསུམ་པ་ལ་500། ད་ཞུ་འདུག་སྐམ་ལ་ཅི་ད་ད་སྒོ་ཟབ་དྲ་འོ་ལ། སྐམ་ལ་འགྲོ་ས་འགྱུར་ཞིག་འདི་བར་སྐྱོ། ཞོ་ཀུ་ར་སུ་ཤིང་རྒྱུ་ན་ལམ་སང་ཀྱང་ཡང་ཁ་ནས་ཨ་ལ་ན་ནོར་སྐོར་ད། ངས་ཡང་ལ་མར་ད། ཁ་ནས་ལ་ད་ ཁོ་ད་ཁ་ནས་ལ་ན། ཡ་སུས་དང་པོ་བཀྱག་ན་འོན་འདི་ལན་རྒྱག་འདི་མ་འགྲིག་ན་ཨ་ནི་གཉིས་པ་སུས་བཀྱག་སོང་འོན་འདི་རེད་ད། ལག་པ་མ་བཀྱག་སྔོན་ལ་འདི་བྱིན་ན། ཁྱོད་མི་ལག་པ་མཐོང་གི་འདུག་མི་ཚང་མ་ལག་པ་མཐོང་གི་འདུག་ལག་པ་མཐོང་གི་འདུག་ང་ འོ་དེ་རེད། མི་ཚང་མ་མི་ལག་པ་མཉམ་དུ་བཀྱག་ན་ཤི་ན། ལག་པ་མཉམ་དུ་བཀྱག་ན། ཨ་ནི་དེ་དང་པོ་ཁྱེད་རང་གཉིས་ཚོ་ལ་འདི་ཡོད་རེད། སེམས་ཁྲལ་མ་བྱེད། ད་ང་དྲི་བ་ ལ་ཁ་བའི་ལན་རྒྱག་ལ་སུ་ན། ནེ་ཊི་ཝོག་རེ་ཞིག་གིས་ནེ་ཊི་ཝོག་ག་དེ་བྱས་ལག་པ་མ་ཐོན་བྱས། འོ་དེ་ལས་ནེ་ཊི་ཝོག་ཡག་པོ་མེད་ན་གྱོང་རག་སོང་། དྲི་བ་དང་པོ། ཨིན་ཇི་ཐོག་ནས་དྲི་བ་དེ་ཨིན་ཇི་ཐོག་ནས་བསྐུར་ད་ར། ཨིན་ཇི་ཤེས་ཀྱི་མེད་བོད་སྐད། ཇོ་མ་ན་ཊེན་སི་ལེ་ཊི་སོ་སོ་སོ་བྱས་ནས་ཡར་ལན་རྒྱག་ཡར་ད། སྐམ་ལ་ཅོ་ཉན་ད་ཤི་ག་ངམ་ད་ཡར་ད། ང་འགོ་བཙུགས་ན་དྲི་བ་དང་པོ། Which year I completed my master? Oh, which year? 2014. སུས་ངའི་དྲི་བ་ལན་རྒྱག་ལ་བྱས་དང་པོ་བྱས། ཏིང་གི་ཏིང་གི་ལག་པ་མ་བཀྱག་ནས་ལན་རྒྱབ། བསོད་ནམས་ཀྱི་ལག་པ་ཚོ་མཐོང་གི་ཡོད། དེ་འདྲ་ཞིག་མཐོང་བསྡད་ཤག་ཡོད། ཏིང་གི་ཁྱོད་ལག་པ་ཡ་ཁ་ནས་ལབ་ཡོད་མ་རེད་ད། ཁྱོད་ཀྱིས་ལན་རྒྱབ་ལབ་ན་མ་ཤེས། འོ་དེ་ནས་ད་འཇམ་དབྱངས་དང་པོ་བྱས་སོང་དེ་འཇམ་དབྱངས་ག་ལན་རྒྱབ་ད། ང་མ་སི་ཊར་ག་དུས་ཐོན། མ་སི་ཊར་ག་དུས་ཐོན། ལོ་མི་འདུག་རང་ཡོད་མ་འདུག་ལོ་འཇམ་དབྱངས་ནོ་གཉིས་པ་སུས་ཀྱང་ཏིང་གི། ང་ང་ང་། ང་ནི་མཐོང་མི་འདུག་ངས་ཀྱང་ཡིན། ཀྱེ་ཆུ་གི་ལ་ཀྱང་སོ་བསམ་ཙང་ཉོ་ཆུ་གི་ལ་ཡིན་ད། 2014. འགྲིག་སོང་ཆུ་གི་ལ། No, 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 ང་ང་ང་། ཨ་མ་ཀྱེ་ང་ད་སྐད་རྒྱབ་ནས་ཕི་རི་གོ་ར་སྤྲད་ཡིན་ད། 2014་ལ་ནི་ཕ་ཆོ་ཁུག་ཀྱོ་ནི་ཨ་འདྲ་ཅིག་ཉན་དུས་ནི། ངས་ལ་ས་སྐད་རྒྱབ་ན་ཕི་ལོབ་ཡིན། ལག་པ་བརྐྱངས་ལ་ས་ནི། སྐད་ འོ་དེ་ལས་བསོད་ནམས། བསྟན་རྒྱས་ཀྱི་སྐད་རྒྱག་ས་disqualified། འོ་འདི་ལས་ཨ་ནི་ཡ། ལ་ངས་དེ་ལག་པ་སུས་ཀྱང་འོ་འདི་ལབ་པ་ར་ལམ་སང་ལན་རྒྱབ་པ་ལོ། ངས་མིང་བཏོན་པ་ར་གཞན་པ་སྐད་རྒྱག་ན་disqualified དང་ངས་བཏང་མ་དང་ཇན་ཁྱོད་རང་ལག་པ་ཨ་འདི་བརྐྱང་ཨ། ཤེས་ཀྱི་མེད་ན་མ་བརྐྱང་ཁོ་ད་ལག་པ་བརྐྱང་དང་། ད་ད་ལས། ཨོ་ཡ་བསོད་ནམས་བཟང་པོ་ཤེས་ཀྱི་མེད་ན་མ་བརྐྱང་ཡིན། དྲི་བ་ཡག་པོ་བྱས་ཉན་ཨ་ལོ། ཡ་དྲི་བ་གཉིས་པ། Which degree course I completed? ཡ་ལ་ད། ད་རང་ཇོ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 ། ཡ་སུ་ཡིན་ད་དེ་ལ་ཚར་རེད། ཚར་ཚར་ཚར། ང་ད་གིན་ལག་པ་བརྐྱངས་ལེ། སྐྱིད་ལྷ་མོ་ཡ་སྐྱིད་ལྷ་མོ། བསོད་ནམས་མི་སྐྱོ་སྐྱོ་ཞིག་ཟེར། སྐྱིད་ལྷ་མོ་ལོ་སྐྱིད་ལྷ་མོ་སྐྱིད་ལྷ་མོ། ཆུ་ལ་ཆུ་ལ། མ་སྟོན་ལན་པས། ཡ། ཨོ་ཡ་བསོད་ནམས་སྐྱིད་ལྷ་མོ། བསོད་ནམས་མི་སྐོར་ལ་སྐྱོ་སྐྱོ་ཟེར། ཀོ་ན་ཐོག་ཏུ་ང་ད་ཅོ་ཅག་སྐྱོ་སྐྱོ་ཡིན་ད་ར། Degree, degree. དེ་གི་ཁྱོད་ཤ་ལ་དེ་དེ་ད་ཡ་མིན་ན། ང་ད་ནོ་དེ་ད་བསོད་ནམས་མིག་མཐོང་མི་འདུག་ངས་ལ་བསོད་ནམས་མིག་དེ་སྐྱོ་ཟེར་ང་མ་ཕན་གོ་ཟེར། ངས་M.Com་ལབ་ན་འགྲིག་མ་སོང་ལ། Which degree ལ་master degree་ལབ་མི་ད། ཡ་ད་ལབ་བསྟན་རྒྱས་ལབ། Degree་ལ། DPM, DPM. Degree. བསྟན་རྒྱས་འགྲིག་ཡ་བསྟན་རྒྱས་འགྲིག་བསྟན་རྒྱས་འགྲིག། Full form ལབ། Full form. དེ་མ་ད་དེ་མ་ད་དེ། Full form་ལབ་དེ། Degree་ལ་ནི་དེ་མ་ད་ཡ། None of your business. དེ་ངས་full form ཤེས་མི་འདུག། བསྟན་རྒྱས་ཡ་full form ལབ་ད། རང་གི་ངོས་ནས་སྒྲིག་འཛུགས་ནང་ལབ་མ་སོང་ད་ལོ། རི་ཅེ་ཁོ་རང་། དྲི་བ་འདིའི་རྗེས་ལ། Where I am from? གཉིད་ལམ། གཉིད་ལམ། ཨ་པོ་ར་ཀོ་ལི་ཕའི། ཏམ་ག་རེ་དེ་ཀེ་ལི་ཀེ་ལ་disqualified. ཡ་ངའི་ལག་པ་དེ་གཉིད་ལམ་ལ་ས། ཨ་ནི་ངས་རང་ཡིན་ལ་ཟེར་ལབ་མ་ས། ང་disqualified. ཨ་ཡོ་ད་འཇོག་འདུག། ཡ་སྐྱིད་ལྷ་མོ་ལབ། དང་པོ་ཀྱང་། གཉིད་ལམ། ད་disqualified་ཆགས་ས་གོ་ནི་གོ་སྐབས་སྤྲད་འདུག་ཀྱོ། འོ་ཡ་disqualified་ཆགས་ས་སྐྱིད་ལྷ་མོ་མ་ལ་ངོ་ནི་ལན་རྒྱག། ཨ་ལེ་ཨ་ལེ་ཨ་ནི་བུ་རེ་ཡིན་ཟེར་ལ་དགོངས་དག་གི་མཐོང་མ་ཟིན་ཤིན། ང་རེ་ཡིན་པ་ཆ་ཤས་སྐམ་ལ་དེ་ཡིན་པ་ཆ་ཤས་གཉིད་ལམ་ལ་ས་ཡ། ཨ་པོ་རང་མ་ལ་ད་ལ་ས་ནི་ལག་པ་བརྐྱངས་ནི་ཕུལ་ལ་ཡ་ད་ཕུལ། ནི་གཉིད་ལམ་ལ་ད་ནི། ཨ་ལེ་འོ་དང་པོ་མ་ལ་ནི་ལག་སྐྱིད་ལྷ་མོ་disqualify་ཆགས་སོང་ད་བུ་རེ་ག་སུ་རེད། སྐར་མ་ཡིན་ལ་སྐར་མ་ལ་འཇུ། ཡ་སྐར་མ་ལ་ད། གང་ཚ་ལ་ཡ་ད། ག་རེ། ཡ་གཉིད་ལམ་སྟོན་པ། གཉིད་ལམ་འགྲོ། གཉིད་ལམ་སྟོན་པ་དེ་ཡ་རང་extra་རྒྱབ་ཡོད་མ་རེད་ཀྱེ། གཉིད་ལམ་ཊི་བེཊ་རེད། ཨོ་ཡ། ཨ་ནི་ཨ་མ་མ་ར་མ་ཤེས་ཟིན་ན་མ་ཡིན། སྟོན་པ་ཊི་བེཊ་མ་རེད། ཡ་ཡ་ད་དྲི་བ་འདི་next་རེད་ད། My favorite Tibetan singer in exile. Oh no, no. ང་ཀྱང་ད་ན་ཀྱེ། ང་ཀྱང་ད། ཕུ་ཏན་ཀྱང་དྲང་པོ་བྱས་ན་ཕུ་ཏན་ཀྱང་། ཨོ་དེ་ལ། ཡ་ལ་ཕུ་ཏན། ཕུ་ཏན་འགྲིག་ས་ཕུ་ཏན། ཨོ། ང་དེ་དྲན་པ་འདི་ད་ཡ་point་གཅིག་རག་འགྲིག་ས་ད་ཀྱེ་zero་ད་མེད། ཉེས་པ་སེལ་མཁན་པ། ཡ་ད་དྲི་བ་འདི་ད་འདི་རྗེས་ལ་ད། Which year I came to India? ངའི་ལག་པ་བརྐྱངས། ཡ་ལ་ད། ཅོ་ཅང་ཀྱང་། Okay. ད་སྐམ་ལ་དེ་ཉེས་པ་སེལ་ཏོ་ཀོ་པེ་དུ་གདོང་དེ་ད་ར། ཡ་ད། ཡ་ད། དྲི་བ་ཁ་ཐུག་ཁུར་ཤག་ཨ་བོད་སྐད་ནི། ཡ་ང་ཁྱིམ་ཚང་ག་ཚོད་བར་དུ་བསྡད་རེད་ཁྱིམ་ཚང་། ཡ་མ་བསྡད། ཁྱིམ་ཚང་ག་ཚོད་བར་དུ་བསྡད་རེད། ཁྱིམ་ཚང་ག་ཚོད་བར་དུ་བསྡད་རེད་ཟེར་ང་གོ་ཚོད་མ་སོང་། ཡ་ངའི་མེད་ཟེར། ཁྱིམ་ཚང་ག་ཚོད་བསྡད་རེད་ལ་རེད་བསྟན་རྒྱས་བྱས་ཟེར་ཡ་བསྟན་རྒྱས། ཨ་ལན་དྲི་བ། ཨོ་ཡ། བསྟན་རྒྱས་ངའི་ཡོད་མ་ཡོད་མ་དེ་བྱས། ཀམ་ལ་དུ་རང་ལག་པ་བཀྱག་ས་ལ་ད་དྲི་བ་གོ་ཚོད་རྒྱུ་དེ། ད་ཡ་ཁྱིམ་ཚང་17་ལ་གཅིག་དང་29་ལ་བསྡད་རེད། ནོར་སོང་ད་ཆུ་གི་ལ་མ་རེད་ང་རང་ནོར། ཆུ་གི་ལ་རེད་དུས་གོ་ཆུ་གི་ལག་པ་བཀྱག་སྔོན་ལ། ཁྱིམ་ཚང་དགུ་བ་17་29། ཨོ་ཆུ་གི་ལ་གཅིག་རེད། ཨོ་ཡ་ཆུ་གི་ལ་བཀྱག་སོང་། གཏམ་སྐད་ཆེ་ཟིག་ཀྱང་ང་གོ་རམ་འདུག་ཁྱིམ་ཚང་ག་ཚོད་རེད་ཡ་ལ་འགྲོ་གོ་སོང་ང་ནི། ཨོ་ཁྱིམ་ཚང་ག་ཚོད་བསྡད་རེད་ལ་ཁྱིམ་ཚང་ག་ཚོད་བསྡད་རེད་ལ་ན། བསྟན་རྒྱས་ཁྱོད་ཡ་ཁྱོད་གོ་མ་མཐོང་མ་ལ་བསྡད་ལོ། ཡ་ད། ཁྱོད་བྱ་ར་ཟེར་ཁྱོད་ར་མ། ངའི་ཁྱིམ་ཚང་མཐའ་མ་དེ་གི་ཨ་མ་དང་པོ་མིང་། ང་ཀྱང་ད་ཀྱང་། དང་ཤོས་ང་། དང་པོ་དང་ཤོས་ཆུ་གི་ཀྱང་ཡ་ཆུ་གི་ལ་ད། ཨ་མ་བུ་ཏི། ཡ་ཆུ་གི་ལ་ད་ཕུ་ཏི་རེད་ཕུ་ཏི། ཨ་མ་སུ་ན་ཡང་འདྲི། ཨ་མ་སུ་ན་ཡང་འདྲི། ཨོ། ཨ་མ་མི་འདུག་ཨ་མ་སུ་ན་ཡང་འདྲི་ཡོད་མ་རེད། ཨ་མ་སུ་ན་ཡང་འདྲི་ལ། ངས་ལ་ས་སུ་ན་ཡང་འདྲི་ལ་ས། ཡ་ཡ་ཕུ་ཏི་གཅིག་ལ་སོང་ཨ་མ་སུ་ན་ཡང་འདྲི་རེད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 ། ཨོ་ཡ་ད་སུ་ན་མོ་རང་ཡག་པོ་ཤེས་མི་འདུག་མོ་རང་ཤེས་མི་འདུག་བཟང་པོ། མ་རེད། ང་ཚོ་ཁྱིམ་མཚེས་ལ་ཡ། ཁྱོད་ད་མ་རེད་ཨ་མ་སུ་ན་ཡང་འདྲི་རེད་མོས་སུ་ན་ཡང་འདྲི་ནི་ལ་ཡི་དོ་ནི། ཨ་ནི་ཕུ་ཏི་ནོར་ཚར་རེད་བས། ནོར་ཡོད་མ་རེད་འདི་རེད་ཡིན་ནི་ནོར་སོང་ལ་ད་ནོར་ལ་རེད། དེ་གདང་ཡང་མི་གདང་དེ་འོ་དེ་རེད། ཡ་ད་ཡ་ད་དྲི་བར་ད་ཀྱེ་ཨ་ཕོ་རང་མ་ར་མ་ཤ་ཡ། Which animal I like the most? 对对对། དང་ཤོས་སྐྱ་ཡིན་ད། ངས་དང་ཤོས་སྐྱ་ཡིན་ད། དང་ཤོས་ངས་སྐྱ་ས་བསོད་ནམས། མ་མ་ཤ་དང་ཤོས་སྐྱ་ཡིན་ད། ཁྱི་རེད་ཁྱི་ཁྱི་ཁྱི། ཁྱི། ཁྱི་རེད་ཁྱི། ཁྱི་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 ལ། ཁྱི་ཨོ་ཅི་འགྲོ། ཨ་ཡོ། Yeah, my favorite food to eat. དེ་ད་དེ་རིང་ད་ང་སྐྱ་ཡིན་ད་ན་གེ་ས། ད་ཡ། སུ་དང་པོ་རྒྱག་གི་འདུག་ནི། ང་ལ་meals, Indian meals. མ་སོང་ཁ་ལག་དགའ་ཤོས་ལ་ནི་ Indian meal ལ་ཟེར། ད་ཡ་ད་དྲི་བ་གཞན་པ་ཡིན་ད་ལོ། ཡ་ཡ་ད་དྲི་བ་འདི་ཁྱེད་ཚོ་རང་ལ་ཡིན་ད་བྱ་ཡ་མེད་པ་བྱས་ར། Which year I met འཇམ་དབྱངས། 2000 ལ་བུ་ཏྲེ་ལག་པ་བཀྱག་སི་ཡ་ལ་ད། བུ་ཏྲེ་ན་ཧི་བ་དེ། ང་ཨེ་བསོད་ནམས་ང་ཐུག་མིན་ཏེ། བུ་ཏྲེ། བུ་ཏྲེ་རང་བུ་ཏྲེ་རང་བུ་ཏྲེ་རང་རོང་བྱས་བྱས་ལ་ཀི་ལ་མོ་ལ་ད། ང་2011 སྤྱི་ཟླ་དྲུག་པ་བདུན་པ་ཅིག་ལ་ཐུག་ཨོ་ཀེ་ཀི་ལ་མོ་ཡ་གསུམ་བྱས། 11 ནང་ང་ཚོ་སློབ་གྲྭ་ལ་ཡོད་རེད། ང་ཚོ་གོ་སྐབས་མི་འདུག་ཧ་ལས་11 ནང་ང་ཚོ་འགོ་བཙུགས་རེད། ཡ་ད་ངེད་ཀྱི་ཨ་ཕོ་རང་ང་རོགས་པ་བྱེད་ཀྱི་ཡང་མིན་ན། ངས་རོགས་པ་བྱེད་འོང་ངས་ལྟ་རོགས་བྱེད་འོང་། ཁྱོད་ཅན་ལྟ་རོགས་བྱེད་ན་ཡག་པོ་འདུག་འདི་ལ། ད་འདི་ཕོ་བྲང་གི་འདུག་གི། ཨ་མ་ཏེང་སི་ཏེ་ཀི་ལ་དེ་དག་ཡིན་ཤི་ན་འགྲོ་བར་བྱེད་དེ། ད་ཡ་ད་ང་ལ་ཡར་ད་ར། ང་འཛིན་གྲྭ་ནང་ཡོད་དུས་མིང་འདོགས། ཏེང་གེ་ང་དང་པོ་ཀྱང་ལ་བསོད་ནམས། ཏེང་གེ་དང་པོ་ཀྱང་། ཏེང་གེ། ཅོ་ཅ་དང་པོ་བྱས་ད། ཨ་ཅག་བོ་ཤོས། ཡ་ཏེང་གེ་ཨ་མ་བོ་ཤོས་འགྲོ། བོ་ཤོས་མ་རེད་ཡ། བོར་སི་ལེ་བོ་ཤོས་མ་རེད་རོ། ཨ་ཅག་བོ་ཤོས་རེད། ང་ཚོ་འཛིན་གྲྭ་འོ་ར་ན་ཧ་གོ་རེད་ངི། ཨ་ཅག་བོ་ཤོས་རེད། བོ་ཤོས་རེད། བོ་ཤོས་རེད། མ་རེད་བོར་སི་ལེ་རེད། བོ་ཤོས་ལ་བོར་སི་ངས་བཟོས་རེད་མ་གཏོགས་བོ་ཤོས་ལེ་རེད། ཨ་ཅག་བོ་ཤོས་མ་རེད། ཝེ་ཝེ་ཝེ་བསོད་ནམས་མོ་རང་གི་ཨན་སར་ད་རང་རེད་ཤག་ནི། ཏེ་ཀེ་མོ་ཤེས་ནི་ཀེ་ཀེ་དར་དེ་ཤི་ཤི་ཀ། ཏེ་ཀེ་དར་སི་གོར་གེ་ནི་མ་ད་ཨ་ཅོ་རེད་ཤི་ནོ། ཡ་ད་དྲི་བ་དེ་ཅི་ལར་ད་ང་ཁྱིམ་ཚང་ནང་གི་མིང་ཐོ་ཆུ་ཀི་ལ་ཡ། ཆུ་ཀི་ལ། ག་དེ་ནང་མེད། ཡོ། ཀི་ལ་ཡ་ཀི་ལ་རེད། ཀི་ལ་མ་ནོས་བུ་ཏྲེ། བོས། བུ་ཏྲེ་ནོས་ཏེ་ངེ་ཀ་མ། ཀེ་ཀེ་ང་ལ་གོ་སྐབས་ཅིག་རག་ཡིན་འདུག་ད། ཀ་མ་རེད་དོ་ངེ་ཀ་མ་རེད་ས་ནི། ཅུན་ཅུན། ཡོད་མ་རེད་ཀེ་ནོར་མ་རེད། ཏེ་ཀེ། ཏབ་ཙ་ར། ག་རེ་ཅི་ལ་ཁ་ཅི་ལ་ཏུ་ཅི་ལ་ཅི། ཡ་བ་ཤིང་གི་མེད་ཨ་མ་ཏེ་མེད། བུ་ཏྲེ་ལ་དུ་བུ་ཏྲེ་ད་ཀི་ལ་མོ་ཤིང་གི་མེད་ན་ངོ་ཚ་རེད་དྲང་པོ་བཤད་ན་ཁྱིམ་ཚང་ཁྲི་ལ་རེད། ནམ་ཁྱི་ཨ་མ། མ་རེད། རེད་པོ། ཡོང་མ་ས་བྱ་བ་ཡིན་ཤི། ཡ་ད་ངས་ཀླུ་ཅི་སྟེར་བ། ཀི་ལ། ད་ངས་ཀླུ་ཅི་སྟེར་བ་ར་ཀླུ་སྟེར་བ་ར་ལམ་སང་སྒོ་ནས་ལག་པ་བརྐྱང་དགོས་ད་སུ་ལག་པ་དང་པོ་བརྐྱང་ན་འོན་ཏེ་རེད་ད། ཨོ་ཨོ། སྒོ་སྒོ་རི་ཤར་ན། ཨ་ནི། ཀི་ལ་མོ་ཌིས་ཀོ་ལི་ཕའི། བུ་ཏྲེ། ཌིས་ཀོ་ལི་ཕའི། ཨ་ནི། དྲི་བ་ཐ་མ་ཅིག་དང་ནི་སུ་ཐོབ་འགྲོ་ནི་ཌི་ཀི་ལེར་བྱས། དྲི་བ་ཐ་མ་ཡང་ཏིས་ཁག་པོ་ཅིག་བཏང་ན་མ་འདུག་ཁོང་ཚོ་ཚང་མ་ཡོད་འདྲ་བོ་འདྲ་བོ་རེད། ད་ངའི་རི་ཛལ་ཀློག་དགོས། ཀམ་ལ་ཏྲེ་གཅིག་བུ་ཏྲེ་གཉིས། ཏེང་གེ་གསུམ། ཆུ་ཀི་ལ་གཉིས། ཀི་ལ་གསུམ། འཇམ་དབྱངས་གཅིག་ཨོ་ཡ་ཡ་ཡ་ད་སྐར་མ་གཅིག་གོ། ང་དང་པོ་དང་པོ་ཡུ་ང་དྲན་ང་གཉིས་ཡུ་ཊུབ་འགོ་བཙུགས་དུས་ཙམ་པ་མིང་དང་པོ་དེ་ག་རེད། ཀི་ལ་བསོད་ནམས། ང་། ཀེ་ཏིས་ཁུ་ད། ཡ་ཡ་ད་བ་རི་བ་རི་ལེའོ་སྐར་མ་གཅིག་གོ་དང་པོ། ཀི་ལ་མོ་ལ་ད། ཉེ་ལམ་བསོད་ནམས། ནོརས། དེ་ག་རེད་ཀ་མ་ལ་ཏྲེ། ཡང་སོན། ནོརས། ཀེ་ཀ་དེ་ཏེང་གེ། ཉེ་ལམ། ནོརས་བུ་ཏྲེ། ཉེ་ལམ། ཉེ་ལམ། ཉེ་ལམ་བསོད་ནམས། ཀ་མ་ལ་ཏྲེ་ཡིན་ཤི་ནོ་བ་བེ་པུན་ད་ར་ཌིས་ཀོ་ལི་ཕའི་ཆགས་འདུག་ད་ཀེ་ཅུ་ཅུ་ན་ལ་ད། ང་ལམ་བསོད་ནམས་ང་ལམ། ནོར་སོ་དེ་ཁོ་ར་མ་རེད། ག་རེ་ནི། ང་ཡུ་ཊུབ་དང་པོ་མིང་བཞག་རྒྱུ་དེ་ལས་ནི་རང་ས་གོ་མི་འདུག་ཡང་འདི་པས་ནི། གར་གར་ངུ་དེ་ག་རེ། བསོད་ནམས་རེད་བསོད། བསོད་ནམས་མ་རེད་ནི། མ་རེད་ཧེ་པི་ཌོལ་རེད་ཧེ་པི་ཌོལ་རེད་ཧེ་པི་ཌོལ། རེད་རེད་རེད། ཨོ། ད་དྲི་བ་གཅིག་དང་རེད་ཁ་ཅིག་ན་ན་ཆུ་ཀི་དང་ཀི་ལ་མོ་ཁོ་གཉིས་གསུམ་གསུམ་རེད་ཤག་ད་ཁོ་གཉིས་བར་ལ་གཅིག་ཡོད་ར་ནི་ཝི་ནར་ཟེར་ན་དེ། ཏན་ཏན་ཏན་ཏན། མ་རེད་ད་ངས་ག་ལས་ལབ་པ་ད་ད་ལྟ་ཕུ་ཏུན་དང་ཆུ་ཀི་གཅིག་རེད་ཤག་ཨ་ནི་ཀམ་ལ་ཏྲེ་མོ་ར་གསུམ་པ་རང་རེད་ཤག་དེ་རེད་ཤག་ཉེས་པ་ཟེར་ལ་སྔོན་ནས་ངས་ལ་ས་ངས་སྔོན་ནས་འོ་ལ་ས་མོ་ཉེས་པ་ཟེར། མ་རེད་ངས་ལན་སྐར་མ་གཅིག་སྒུག་ད། ད་ཏེང་གེ་དང་ཀི་ལ་གཅིག་འདུག་རེད་རེད། ཨ་ནི་ཆུ་ཀི་དང་ཕུ་ཨ་ནི་ཀི་ལ་ཛེ་རོ་རེད་བསམ་ས་གསུམ་འགྲོ་ག་འདྲ་ལས་ཧ་གོ་མོ་སི་གེ་ཀི་མ་ན་ཨ་ནི་ལས་ད། ཨ་ནི། འོ་ཡ། ད་བཞི་ད་བཞི་ད། ཨ་མ་ད་འཇམ་དབྱངས་གཅིག་འདུག་རེད་རེད། ད་ང་གཉིས་རྐུབ་ཏུ་རེད་ད་ནི་ད་བསྡུར་ན་མ་བསྡུར་ན་ང་གཉིས་པེ་ཤ་རག་ག་བ་མ་རེད་ག་རེ་བྱེད་དགོས་རེད་ད། ཅོ་ཅ་ཅོ་ཅ་ཉིན་ཅ་ཇ་ཤི་ཡིན་ལ་ས། ཡིན་ད་ང་གཉིས་ཡིན་ད། ཡ་ས་ཡིན་ད། དང་པོ་ཀི་ལ་དང་དེ་ཡིན་ད། ཡ་ད་ངས་དྲི་བ་གཏོང་དགོས། བསོད་ནམས་ཀྱིས་མོ་བེལ་དང་པོ་ག་རེ་བེད་སྤྱོད་བཏང་རེད། དེ་མོ་བེལ་བྷི་རེན་ཌི་ག་རེ། ད་ཏིས་ཀོ་དང་པོ་དེ་མ་ལ་ད་ཏིས་སུ་ལ་རེད་དྲི་བ། ཨོ་དེ་ཆུ་ཚོད་དེ། ཡ་ཡ་ཡ། ལག་པ་སྐྱིད་ལྷ་མོ་དང་བསྟན་རྒྱལ་ད། ཡ་ད་སྐྱིད་ལྷ་མོ་དང་བསྟན་རྒྱལ་དྲི་བ་དང་པོར་ད་བསོད་ནམས་དང་པོ་མོ་བལ་བེད་སྤྱོད་ག་རེ་བཏང་ནས་མོ་བལ་ནི་ད་མིང་ལབ་ན་འགྲིག་ས་བྷི་རེན་ཌི་མིང་། སྐྱིད་ལྷ་མོ། སྐྱིད་ལྷ་མོ་ཡ་ལག་པ། ནོ་ཀི་ཡ། བསྟན་རྒྱལ་ཁ་ནས་ལབ་མ་རེད་ད། སོ་ཕོན། ཡ་སྐྱིད་ལྷ་མོ་ཅིག་བསྟན་རྒྱལ། ད་རང་ནོར་ས་ལོ། ངའི་ལས་བ་ར་རྒྱ་མེད་ཨ་ཨ་ལ་ཡིན། ཨ་རེ་རང་ནོར་ས་ལ་ད་ཅིག་འགྲོ་སྐྱིད་ལྷ་མོ་ཡ་འགྲོ་སོང་རེད། ད་ང་ལས་ཡིན་ད། མ་ཡོད་ཅོག་ཏོ་ཟིག་ཨ་ཅི་ནི་ད་ཅི་ནི་ད་ཡ་ཨ་ནི་ལ་ཅུ་ཡ་ལ་ད། ནོ་ཀི་ཡ་རེད་ནོ་ཀི་ཡ། ཨོ་ཡ་ཨོ་འགྲིག་སོང་ནི་སྐྱིད་ལྷ་མོ་སྔོན་ལ་ལ། ང་གོ་གོ་ར་མ་སྐྱིད་ལྷ་མོ་ལན་རྒྱབ་མེད་ཅིག་ད། ད་ཕུ་ཀྲུན་ད་འདི་རེད་ད་ཆུ་ལ་ཁྱེད་རང་གཉིས་ཨང་ཀི་གཉིས་པ་སུ་འདུག་དོ་ལྟར་ད། ཡ་ཡ། ཨོ་ཀེ། ཕུ་ཀྲུན། ད་ང་ཏིས་གོ། ཁྱེད་ད་ཕུ་ཀྲུན་རེད་ད་ཅན་ད་ལོ་ཁོ་གཉིས་སུ་ལག་པ་དང་པོ་སྐྱེས་འདུག་ངས་ལྟ་གོ་ཡག་པོ་ཞིག་ལྟ་གོ་དེ་དེ། བསོད་ནམས་ལས་ཀ་བྱས་ལོ་ག་དུས་འགོ་བཙུགས་རེད་ཕུ་ཀྲུན་ཡ་ཀྱང་ལ་ད། ལས་ཀ་བྱས་ག་དུས་འགོ་བཙུགས་ལབ་པས། 2016ལ། 2016ལ་ཨེ། མ་རེད་མ་རེད། མ་རེད། ཏིས་གོ་ཆུ་ལ་ཏིས་གོ་མོ་ཕུ་ཀྲུན་ནོར་ན་ཁྱོད་ལ་ཡོད་རེད་ཁྱོད་ད་དུང་ཌི་ཊེལ་ལབ་ན་ཁྱོད་ལ་ཐོབ་གོ་རེད། ཡ་ལབ། འོ་འདི་ལས་ང་2016ལ་ལས་ཀ་བྱས་འགོ་བཙུགས་རེད། 17མ་རེད། ང་འགྲིག་ང་འགྲིག 2016ལ། བསོད་ནམས་རང་2015འགྲོ་རེད་ཀྱང་ང་16ལ་དེ་ཙམ་པ་ང་གང་དུ་མ་སི་ཊར་བྱས་ཐོན་འགྲོ་ཡོད་རེད་ཁྱོད་མ་སི་ཊར་སྔོན་ལ་ཐོན་ཚར་རེད། རྫུན་མ་མ་ལབ་ད་བསྟན་རྒྱལ་རྫུན་མ་མ་ལབ་ད་གོ་ཡ་ང་ཚོ་16ལ་ཐོན། འགྲིག་ས་ང་། ཨ་ཕུ་ཀྲུན་འགྲིག་ས་ཕུ་ཀྲུན་འགྲིག་ས། ད་ཀ་མ་ད་ཨ་ཕོར་ད་ཁྱེད་རང་གཉིས་ད། ང་གཉིས་ཐ་མ་ནི་རེད་འདུག་ད་ང་གཉིས་ག་རེ་འགྲན་བསྡུར་བྱེད་དགོས་རེད། ཨང་ཀི་ ད་རང་གཉིས་ཀ་ཉེས་པ་བཏང་དགོས། ད་ངས་དྲི་བ་ཁ་དྲི་བ་ཏིས་ཅིག་ཁྱེད་རང་གཉིས་ཆ་ཧ་གོ་ཡ་འདྲ་བོ་ཅིག་བཏང་དགོས་ར་ད་དེ་ནང་སུའི་ལག་པ་དང་ཤོས་ན་འོན་ཏེ་ད་ད་ལྟ་སི་ཀི་རིན་ནང་ལོགས་ཡོད་རྒྱུ་མི་ཅིག་དང་དེ་ནང་ནས་སི་ཀི་རིན་ནང་ལོགས་ཡོད་རྒྱུ་མི་ཅིག་དང་དེ་ནང་ནས་ང་དང་ཤོས་སུ་ཐུག་རེད་ཡ་ཇན་དང་པོ་ལ་ད། བསྟན་རྒྱལ། འོ་ད་ཇན་ནོར་ཡ་ཕོ་བུ་ཀྱེ་ཀ་མ་ལ་ད། ཀ་མ་ལ་ད་ཀ་མ་ཧ་གོ་དེ་ད། ཀ་མ་ཀ་མ་ཐོབ། ཡེ་ཅོ་ཅན། ཆུ་ཀྱེ་ང་ཚོ་མ་རེད། ཀ་མ་ཀ། ཆུ་ཀྱེ་ད་དེ། ཀ་མ་སྙིང་རྗེ། ཅོ་ཅོ་ཞེ་ལ། ཀ་མ་ཀ་ད་ཆེ། ད་ང་རག་ལོ་ཇན་རང་ཤོར་ད། ད་འདི་ནི་ཁ་ཅིག་ད་དེ་ཨ་དེ་ཁྱབ་བསྒྲགས་བྱས། ཨང་དང་པོ་སྐྱིད་ལྷ་མོ་1500། ཨོ་མ་ཀྱེ། 1500 སྐྱེས་སོ་ལ་ཡིན། ལྷ་མོ་ལའིཊ་ནིང་འདི་སྐྱེས་སྐྱེས་ཤེ། ཨ་ཉི་བ། ཨ་ཉི་བ་ཕུ་ཀྲུན་ག་རེ་གོ། ཨོ་ང་རེད་ཨ་ཉི་བ། ཕུ་ཀྲུན་སྐྱིད་ལ་སྤྲད་རེད། ང་ལ་རེད་སྐྱིད་པ་ལ་ཨ་ཉི་ང་ལ་རེད། ཨ་ཉི་ང་ཨང་དང་པོ་ལ་བསྡུར་བསྡད་ད་ལ་ས། ར་མ་ཚར། ཁྱེད་ཀྱིས་ཁྱོད་མ་ཚར། ད་ཡ་ཡ་ད་ཕུ་ཀྲུན་འདི་གི་འགྲན་བསྡུར་ལྟ་ས་ནི་ར་མ་ཚར་དོ་ནི། ཨ་ཡ། ཡ། དེ་གེ་ག་གཉིས་ཡ་སྒོ་ནས་གཅིག་བསྡུར་གེ། ད་ཡིན་ད་ད་ཨ་ཉི་བ་ཕུ་ཀྲུན་བྱས་ད་ཨང་གསུམ་པ་སུ་རེད་དོ། ཨང་གསུམ་པ་ཀ་མ་ལ་སྤྲོད་རེད། ཨོ་ཡ། ཨོ་ཡ་རྐུབ་སྟེགས་ཡ་ལེ་ཤ། རྐུབ་སྟེགས་དེ་ཡ་ཨང་གསུམ་པ་ལེ་ཤ། ང་དེ་གཉིས་ཨང་དང་པོ་ལ་ད་མ་བེད་ས། ད་མོག་ཏོ་ང་རྐུབ་སྟེགས་ཟེར་ཡ། བསོད་ནམས་ཁ་ཤས་ ཤིག་རེད། དེ་གེ་གཅིག་ད་དེ་ཡ། དེ་ཡ། ལག་པ་བཏང་ནས་བསོད་ནམས་མཐོང་མི་འགྱུར་བས། ཨང་དང་པོ་ནས་མ་ཚར་ཧ་གོ་མི་འདུག་ཨ་ནི་བསྟན་རྒྱལ་དང་ཕུ་ཀྲུན་གཅིག་བསྡུར་དགོས་འདུག་དགོངས་དག་དགོངས་དག་རི་ཛལ་ནོར་ཤག་བསྟན་རྒྱལ་དང་ཕུ་ཀྲུན་གསུམ་གསུམ་གཅིག་པ་ཆགས་པ་རེད། སྐྱིད་ལར་ཡོད་ཨང་གཉིས་པ་བསྟན་རྒྱལ་ཨང་གསུམ་པ་ཕུ་ཀྲུན། ཨོ་དེ་རེད། ཨ་ནི་རེད། བསྟན་རྒྱལ་ཡ་དེ་ང་ཚོ་སྐས་འཛེག་ག་ཅིག་རྩེད་མོ་ཞིག་རྩེ་གི་ཡ་སྦྲུལ་གྱི་ཡ་གང་ནས་འོག་ཨ་ལས་བསོད་ནམས་གོ་ནས། བསོད་ནམས་གོ་ནས་རྩིས་རྒྱབ། སྐས་འཛེག་0ནས་98ལ་སླེབས་ཀྱི་འདི་རེད་ཤག་ཨ་ཡེ་འོ་དེ་ལས། ད་ས་ང་ནི་སྐྱིད་ལ་ཕུ་ཀྲུན་རེད་ས་ང་དང་པོ་ལས་ས་ཕུ་ཀྲུན་དང་བསྟན་རྒྱལ་གོ་ནས་བསྡུར་དགོས་མ་རེད་ཀྱེ་གསུམ་གསུམ་ཆགས་དོ་ཨ་ནི་གཅིག་པ། གསུམ་གསུམ་ཆགས་མ་ད། ཨ་རེ་བསྟན་རྒྱལ་དང་ང་བསྡུར་ནས་ད་བསྟན་རྒྱལ་གཉིས་པ་ཆགས་ར་ཨ་ནི། ད་ང་བཞི་པ་ཆགས་ས་ང་དང་པོ་འགྲོ་དང་། ཡ་སྐྱིད་ལ་ཡ་མ་ཚར་ཡ་མ་ཚར་རེད་རྒྱ། ཀ་མ་གོ་བསྟན་རྒྱལ་མཉམ་ཆུ་ཏོག་གོ་བྱས་ཅི་འདུག་ད་བསྟན་རྒྱལ་གཉིས་པ་རེད་ང་གསུམ་པ་རེད། བསྟན་རྒྱལ་རང་གཉིས་པ་རེད་ཕུ་ཀྲུན་གསུམ་པ་རེད་ད་འགྲིག་ས། རེད་རེད་ད་འགྲིག་ས། རྣམས་ཀྱི་སྒོར་མོ་1000་དེ་སྤྲད་མེད་ས་མི་ཟེར། ཡ་ཡ་ད། ད་མོ་ཁ་རེད་ད་དུས་ཁ་རེད་རང་ཨང་དང་པོ་ཁོ་རེད། ཨང་ཀི་དང་པོ་ ད་ང་གཉིས་གཉིས་ཡོད། ལགས་སེ་ཡ་བུ་བསོད་ནམས་ང་ད་དེ་ཁ་རེ་ཕུ་ཀྲུན་པ་རོ་དྲི་བ་ཞིག་བཏང་ར་དེ་སུ་ཐུབ་ས་ཨང་གཉིས་པ་ཨ་ནི་ང་སྤྲོ་ཉེ་དང་གསུམ་པ་སྐྱིད་རང་གཉིས་པ་རེད་ལ། ད་རང་གཉིས་པ་རེད་ཤག་བསྟན་རྒྱལ་ཞེ་སེམས་ནི་མ། བསྟན་རྒྱལ་མོ་ན་མ་བདེན་ཀ་མ་ལ་འགྲོ། འོ་དེ་ལས་གཉིས་པ་རེད་ལ་དེ་ཡང་ང་བསྡུར་གྱི་ཡིན་ད། མ་རེད་ལ་ཡ་ངས་ནི་ཡིན་ཡིན་ཡིན་ལ་ཡིན་དུ་ཅོག་རེད། མ་ད་ཨ་ནི་བསྟན་རྒྱལ་ལ་མི་ཚང་མ་ལ་ད་ཁ་བཙུམ་ད་སྐྱིད་ལྷ་མོ་ཨང་དང་པོ་1500། ཁ་རེ་དེ། བསྟན་རྒྱལ་ཨང་གཉིས་པ་1000། ཕུར་སྒྲོལ་ཨང་གསུམ་པ་500། སྙིང་རྗེ་ད་ངས་500་སྐམ་ལགས་ཅིག་ལ་སྤྲད་དགོས་ཡོད་ས་རེད་ད། མ་ཡོང་ཨ། སྐམ་ལགས་ཅིག་གདོང་དེ་ལྟ་ར། ཕུར་སྒྲོལ་ག་རེ་གོ། རང་ལ་500་ཅིག་ཡོད་རེད། གདོང་ལྟ་ར་སྙིང་རྗེ། 500་འདི་རང་ལ་བཏང་ད་ཐུག་མ་ར། ཡིན་ནའི་རང་རྔན་པ་གཞན་པ་དགོས་ན་ངས་བཏང་གི་རེད་ཡ། དེ་མི་དགོས་ན་སྐམ་ལགས་སྤྲོད་ད། ཆུ་སྐྱིད་ཅིག་བསྡུར་གས། ཡ་ཁོ་གཉིས་གཅིག་བསྡུར། ཁོ་གཉིས་གཅིག་བསྡུར་ཏག་ཏག་ཨ་འོ་དེ་500་ཁོ་གཉིས་ལ་སྤྲད་ད། ད་ཡ། བསྡུར་ར་ད་ཡ་ཆུ་སྐྱིད་ང་གཉིས། སྐར་མ་ཞིག་སྐར་མ་ད་ང་ལས་ཀ་དང་ཤོས་ཀམ་པ་ནི་མིང་། འོ་ལས་ཀ་ཅི་ཟེར་ཀམ་པ་ནི་ཕར་སི་ཊི་ཊའིམ། ད་འོ་ཡ། སྐར་མ། སྐར་མ་ལེན། སྐར་མ་ངས་བརྐྱངས་སེ་སྐར་མ་ལེན་རྒྱ་ད། ཁྱོད་བརྐྱངས། འོ་ཁྱོད་སྐར་མ་བརྐྱངས་མ། ཤེས་ཀྱི་ཡོད་རེད་མི་འདུག་ཁྱོད་དང་པོ་བརྐྱངས། མ་རེད། ཨོ་ཁྱོད་རེད་ཁྱོད། Big basket. Big basket. Big basket འགྲོ་ག་ཡོད་རེད། ཡིན་པ་གི་ཁྱོད་ཚོ་བིས་ཀེཊ་བཀྲམ་གོ་བཀྲམ་མ་འགྲོ་རྒྱུ་དྲན་པ་བརྗེད་དེ། མ་རེད་ང་ལས་ཀ་ལས་ད་འདི་ད། ཀྱེ་རེད་བསོད་ནམས་ང་ཚོ་ཁ་ལག་བཀྱག་གི་འགྲོ་ད། བསོད་ནམས་ལ་ཁ་ལག་བཀྱག་གི་འགྲོ་རེད་ཀྱེ་མོ་ལ་ཆུ་ཆུ་ཙམ་པ་ལ། མ་རེད་མ་རེད། ད་གསུམ་པ་ཡི་བསྟན་རྒྱལ་སྤྲད་ཤག་ད། ཅེ་ནའི་འདི་ང་ཚོ་ལས་ཀམ་པ་ནི་རེད། ཀམ་པ་ནི་མ་ར། ཀམ་པ་ནི་ང་དེ་ནང་ལོགས་ལས་ཁུངས་ནང་ལས་ཀ་ཆགས་འགྲོ་མ་རེད་ནི། སྟོབས་ཡོད་རེད་ཀྱེ། ཡ་ད་ཆུ་སྐྱིད་རེད། ཆུ་སྐྱིད་ཨང་གསུམ་པ། ད་སྐམ་ལགས་ཅོ་བརྗོད་མི་འདུག་རྒྱལ་བ་སྐམ་ལགས་ཅོ་ད་དངོས་གནས་ཉེས་པ་ཁྱེར་ཏེ། གཉིས་སྐོར་ར་ཤོར། ད་སྐར་མ་བཞེས་དང་ད་གིན་ནས་ད་མ་ནི་ཞུ་སྐྱོ་སོང་། མ་མ་ཞུ་ད་ནི་ཅོ་བརྗོད་རེད། ད་ཟོ་བརྗོད་རྒྱག་གི་རེད། མ་རེད་ཏིས་ཀོ་རྒྱག་གི་ཡོད་ད་ར། ཁྱོད་ཚོ་ཡི་ལབ་པ་སེན་ཊེན་སི་ག་རེ་རྒྱབ་དགོས་རེད། འོ་འདི་ལབ། མ་ཏིས་ཀོ་ད་རྒྱག་ཐུབ་ནི་ཡོད། ཨང་དང་པོ་གཉིས་པ་ཌི་ཀི་ལེར་བྱེད་ལ་ད། ཨོ་ཡ་ཅི་ད་ཨོ་ཨེ་ན། ཏིས་ཀོ་ཇན་ལ་ཉེ་བ་ག་རེ་ལབ་ན་ཇན་ཨང་དང་པོ་གཉིས་པ་གསུམ་པ་སུ་རེད་ཌི་ཀི་ལེར་བྱེད་རྒྱག་གི་ནི་རང་རེད། ཨོ་མཇུག་སྡོམ་ག་ཅི་བྱ་དགའ་སྤྲད་ཉེར་ད། མཇུག་སྡོམ་བྱ་དགའ་སྤྲད་ཉེར་ད་ཡ་གོ་ནི། Thank you. एक अनाउंसमेंट है। नंबर 1 का किलामो है। नंबर 2 टेंगी। नंबर རྒྱག་ཐུབ་ནི་ལ་ད། ནམ་བར། ནམ་བར་ག་ལ་རོ། ཊུ་ད་དེ་ཚོ། एक का किलामो, दो का टेंगी, दो का टेंसी, तीन का चुकीला। Thank you very much. ཚང་མ་ཨིན་ཇི་རྒྱབ་སོང་འགྲོ་དེ། ཡ། ལགས་སོ། ད་ཧིན་དི་རེད། གང་དེ་ཧིན་དི། ད་འགྲིག་སེ། རྒྱལ་སྐྱོ་རེད་ད་དེ། ཁ་ལ་སི་ལ་ཅོ་ཅང་ལ་སི་ཁ་ལ་སི། एक का एक, दो का दो, तीन का तीन। ཡ་བསྟན་རྒྱལ་ར་ཡིན་ད། ར་ཡིན་ད། བསྟན་རྒྱལ་རང་ཡོ་བསྟན་རྒྱལ་བསྟན་རྒྱལ་ལ་ཅི་ད། བསྟན་རྒྱལ་ད་ཚང་མ་ལོ་ཐུགས་རྗེ་གནང་ལ་ད་ཡ། ཨོ་ལ་ད། ཨོ་བསོད་ནམས་ཀྱི་རི་ཀུ་ཨེ་སི་ཊི་རེད། ད་མཇུག་སྡོམ་གཙོ་བོ་ཁྱོད་རེད་དེ་དོ་ནས། བསྟན་རྒྱལ་ད་རང་ཧོ་སི་ར་ད་མཇུག་སྡོམ་རྒྱག་ད་ཡ། ད་ནི་བ་དེ། ང་རེ་ཧོ་སི་ལ་ངས་ག་ཞིག་ད་ལེབ་ལ་འགྲོ་མི་འདུག་བསྟན་རྒྱལ་ད་ལབ་ད་ད་ཡི་གེ་མི་ལ་ད་ལ་ད་བསྟན་རྒྱལ་རང་ཧིན་དི་ལ་ད་རང་ཇ་ཡ་ལ་གི་མོ་ཡོད་གེ་ས། ཨོ་དེ་ལ་ཡི། ཨོ། ད་སུ་དམ་ང་ཡོད་ད་གི་འདུག་ཡ། धन्यवाद एवरीवन, शुक्रिया। खत्म हो गया आज मीटिंग। ཇ་ཡ་ད་ཨ་ལ་མ་ན་རེ་ཤ་ལོ་ཁྱེད་རང་གཉིས། ད་ཀ་མ་ལ་ཅོ་ཉེས་པ་ཡོད་མ་རེད། ཀ་མ་ལ་ཅོ་ལ་ནི་གཉིས་སྐོར་ཤོར་ས། ཀ་མ་ལ་ཅོ། ལ་ད་ཚང་མ་ལ་ཐུགས་རྗེ་གནང་། ད་རིང་འདི་ཙམ་ཡིན་ལབ་ད་ཀློ་སི་བྱེད་ད། ད་རིང་འདི་ཙམ་ཡིན། ཐུགས་རྗེ་གནང་། Thank you. ཚང་མ་ལ་ཐུགས་རྗེ་ཆེ་གནང་། ངའི་དངུལ་དེ་ནི་འདི་ཚར་བ་རང་བཏང་ཆོག་ཨ་ནི་ཐུགས་རྗེ་གནང་། ཚང་མ་ལ་དུས་ཚོད་བཏོན་པ་ལ། Happy Friendship Day. ད་རིང་8 པའི་ཚེས་1 རེད། Happy Friendship Day. Happy Friendship Day, everyone. Thank you. མཇུག་མ་ཡང་ངས་གེམ་ངས་ཀྱི་གེམ་གྱི་མོ་འདི་ཡོད་ད། དེ་དུས་ཙམ་པ་ལས་རེད་ད། Okay. ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ཚང་མ་མགོ་ནས་མཇུག་བར་ལྟ་ཡིན་གྱི་རེད། ཨ་ནི་ད་ང་བརྙན་ཐུང་ནི་ཨ་ནི་ཚང་མ་ལ་ཨ་ནི་ལྟ་བ་དེར་བརྙན་ཐུང་ལྟ་བ་དེ་ཐུགས་རྗེ་ཆེ། ཨ་ནི་ད་ལྟ་བར་དེ་ཧང་སང་ལ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ད་དུང་དེ་ནང་མང་ མང་ཅིག་སྤྲད་རོགས་གནང་། ཨ་ནི་ཧ་གོ་གི་མེད་པ་ཡིན་ན་སབ་སི་ཀ་རའིབ་བ་ཊན་དེ་མནན་རོགས་གནང་། ཨ་ནི་ཆུ་ནས་མུ་མཐུད་ནས་བརྙན་ཐུང་མང་པོ་ལས་ཡོད། ཨ་ནི་ཚང་མ་གཟིགས་གཟིགས་གནང་རོགས་གནང་། ཨ་ནི་དམིགས་བསལ་གྱི་མང་ཆེ་ཨ་ནི་ཤེར་མང་པོ་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའིབ་ད་ཡིན་ཤག་ཤེར་མང་པོ་བྱེད་རོགས། ཨ་ནི་འོག་ལ་ཀོ་མེན་ཊི་སྤྲད་རོགས་གྱིས། ཨ་ནི་ག་རེ་བསམ་གྱི་འདུག་ཡང་ང་ཚོ་ག་འདྲས་འགྲོ་གཞན་པ་ག་རེ་བྱས་ན་ཡག་པོ་འདུག་དེ་འདྲས་བསམ་གྱི་ཡོད་ན་ཨ་ནི་འོག་ལ་བྲིས་རོགས་གནང་། བསམ་ཚུལ་ནང་ལ་བྲིས་རྐྱང་གྱིས། ང་ཚོ་ད་ཡིག་ད་ཡིག་བྱེད་ཆོག་ཐུགས་རྗེ་ཆེ་གནང་། ལགས་སོ། ད་འདི་དེ་མང་སྟེ། ཐུགས་རྗེ་ཆེ།